ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ད་ལོ་དམིགས་བསལ་གྱི་ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཚོང་ཞེ་དྲག་ཡོད་ས་མ་རེད། ཨ་ནི་ང་ཚོ་ཡི་ཚོང་དེ་འདྲའི་འདྲ་བོ་ཞིག་རེད་ཤག་ར་བ། ད་ད་ལོ་རྒྱ་གར་རྒྱལ་ཡོངས་ལ་ཚོང་མ་ཡོང་ཡ་གི་རྒྱུ་མཚན་དེ་ག་རེ་ཡིན་གང་ཞིག་གནམ་གཤིས་གྲང་མོ་ཞེ་པོ་ཞེ་པོ་ཆགས་མ་ཟེར་བ། ད་ཨེ་འདྲའི་འདྲ་བོ་རེད་འདུག་ཨ་ནི་ངས་ད་རིང་ང་རང་ཚོ་ག་ཅིག་མར་ཀེཊ་ག་ཅིག་ཨ་ནི་ཀ་སི་ཊ་མར་ག་འདྲའི་འདྲ་བོ་ཞིག་སླེབས་འདུག་ཨ་ནི་ངས་ཚང་མ་ལོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་ལྟ་རོགས་བྱེད། ཡག་པོ་བྱེད་འདུག་ཡོ། ཨ་ནི་ད་ད་ལྟ་ཆུ་ཚོད་4་པ་ཟིན་འགྲོ་འདུག་མར་ཀེཊ་སྟོང་པ་རེད་ཤག་ད་རྒྱ་གར་རྒྱལ་ཡོངས་ད་ལྟ་ངའི་རོགས་པ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ལ་ལག་ཐོག་ཁ་པར་བརྒྱུད་ནས་ཨ་ནི་བི་ཌི་ཡོ་ཀོལ་བྱས་ནས་མང་པོ་བཏང་ཡིན་རོ། རོགས་པ་ངོ་ཤེས་པ་མང་པོ་ཡོད་རོ། ཨ་ནི་ས་ཆ་མང་ཆེ་པུ་ར་ཨེ་འདྲས་རེད་འདུག་ཚོང་སྐྱོ་བོ་རེད་ཤག་ད་ལོ་ཡོད། ད་ལོ་དམིགས་བསལ་གྱི་ཚོང་སྐྱོ་བོ་རེད་ཤག་ཨ་ནི་ཚང་མ་ལོ་ལ་ཅ་ལག་མང་ཐག་ཆོད་ལྷག་བསྡད་ཡོད་རེད། ཨ་ནི་ལུང་པ་གཞན་པ་ལ་ཡང་ད་ག་རང་ད་ག་ནང་བཞིན་གྱི་ཅ་ལག་མང་པོ་ལྷག་ཡོད་བསམ་གྱི་འདུག་རོ། ཨ་ནི་ངས་ཚང་མ་ལོ་སྟོན་སྟོན་བྱེད་འོ། ད་ད་རིང་དེ་ང་རང་ཚོ་ཚོང་པའི་སྐྱིད་སྡུག་བ་དུར་ཀར་ས་གནས་ཀྱི་ཨ་ནི་ཧར་ཡ་ན་ནང་ལོགས་ལ་ནི་ཚོང་ག་འདྲས་ཡོད་མེད་ནི་ངས་ཚང་མ་སྟོན་འོ་རོ། ལྟ་རོགས་གྱིས། དེ་འདྲས་རེད་ཤག་ད་ངས་དེ་ཚོང་ཁང་ནང་ཅ་ལག་ཏག་ཏག་ལྷག་བསྡད་ཡོད། ད་ཚང་མ་ལོ་ལ་ཅ་ལག་ཏག་ཏག་ལྷག་བསྡད་ཡོད་རེད་དེ། ད་འདྲས་འདྲ་བོ་ཅིག་རེད་དེ། ཅ་ལག་ཏག་ཏག་ལྷག་བསྡད་ཡོད་དེ། ད་ད་ལོ་རྒྱ་གར་རྒྱལ་ཡོངས་ལ་ཚང་མ་ལ་ཚོང་ཡག་པོ་བྱུང་མི་འདུག་ཨ་ནི་ཚང་མ་ལ་ཅ་ལག་མང་པོ་ལྷག་ཤག་དེ། ད་དེ་ཚང་མ་ཚོང་ཁང་ནང་ཡག་པོ་ཞིག་ལྟ་རོགས་བྱེད་རོགས། དེ་ཅ་ལག་མང་ལོས་ལྷག་འདུག་དེ། पूरा बहुत बड़ा है ये तो। དེ་ལྟ་རོགས་བྱེད། དེ་ཚོང་ཁང་ནང་ལ་ཅ་ལག་མང་ལོས་ལྷག་འདུག་དེ། དེ་ཅ་ལག་མང་པོ་ལྷག་འདུག་དེ། ཅ་ལག་མང་པོ་ལྷག་ཡོད་རོ། དེ། ཅ་ལག་མང་པོ་ལྷག་ཡོད་ད་དེ། ཚོང་ཁང་ནང་ཚང་མ། ཅ་ལག་ཏག་ཏག་ཡོད་རེད། ད་ཚོང་ནི་མི་འདུག་ལྟ་བ་དེ་འདྲའི་འགྲོ་རེད་ཤག་དེ། ད་རྒྱ་གར་རྒྱལ་ཡོངས་ལ་ཚོང་ཡོད་མ་རེད་ས། ད་འོན་ཏེ་ད་ད་ལོ་ཚོང་བྱུང་མི་འདུག་ད་མང་ཆེ་ཅ་ལག་མང་པོ་ལྷག་ཤག་དེ། མཐོང་འདུག་དེ། འདུག་ཨ། ཅ་ལག་མང་པོ་འདུག་ཨ། ཨོ་ད་དེ་ཅ་ལག་མང་པོ་ལྷག་ཡོད་དེ། འདུག་ཚང་མ་ལ་ཅ་ལག་མང་པོ་ལྷག་དེ་རེད་དེ། ཚང་མ་ཅ་ལག་ཏག་ཏག་ལྷག་དེ་ཡོད་ད། ད་འདྲའི་འདྲ་བོ་ཞིག་རེད་དེ། ཚང་མ་ལ་ཅ་ལག་མང་པོ་ལྷག་འདུག་ད་ད་ལོ་རྒྱ་གར་རྒྱལ་ཡོངས་ལ་ཚོང་མི་འདུག་ལ་ཟེར་ད། ད་འདྲའི་འདྲ་བོ་རེད་འདུག་དེ། ཅ་ལག་ཏག་ཏག་ལྷག་འདུག་མ། འདུག་ཅ་ལག་མང་པོ་ལྷག་འདུག་ད་ངས་དེ་ནས་མར་སྟོན་འོ་ར། ཨ་དེ། ཨོ་དེ་འདྲ་རེད། ད་ད་ལོ་དམིགས་བསལ་གྱི་ཨ་ནི། ཅ་ལག་མང་པོ་ལྷག་འདུག་དེ། དེ་ཅ་ལག་མང་པོ་ལྷག་ཤག་དེ། ཚང་མ་ལ་ལྟ་རོགས་བྱེད་དེ། ཅ་ལག་མང་ལོས་ལྷག་འདུག་དེ། ད་ངས་ཁྲོམ་ས་ཚང་མ་ཞིག་སྟོན་གོ་ར་ད་ལོ། ཁྲོམ་ས་A to Z ག་ཅིག་ཡོད། ད་དེ་མ་དེ་ལྟ་རོགས་བྱེད་དེ། Track suit है। ཅ་ལག་མང་པོ་ལྷག་དེ་རེད་དེ། འདུག་དེ། ད་དེ་རེ་ཌི་མེཌ་ཚོང་ཁང་གི་ཨ་ནི་མེན་འདི་རེད་ཁོ་རང་། ཚོང་རྒྱག་མཁན། དེ་ད་འདུག་བྱས་ཏེ་ཅ་ལག་མང་པོ་ལྷག་རེད་དེ། ཚང་མ་ལ་ཅ་ལག་མང་པོ་ལྷག་འདུག་ཨ། ཀ་སི་ཊ་མར་ནི་ཞེ་དྲག་མི་འདུག་རོ། དེ་འདྲ་འགྲོ་ཞིག་རེད་དེ། ཚང་མ་ལ་ཅ་ལག་མང་པོ་མང་པོ་ལྷག་འདུག་ད་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད་དེ། ད་ལྟ་སི་ཛན་འགོ་བཙུགས་རྒྱུ་འགྲོ་ཡོད་ད་ཅ་ལག་སི་ཛན་འགོ་བཙུགས་རྒྱུ་འགྲོ་ཅ་ལག་མང་པོ་ཡོད་རེད། ཨ་ནི་འོ་དེ་འདྲའི་འགྲོ་ཞིག་རེད་དེ། ཅ་ལག་མཐོང་དེ་ད་དེ། ཅ་ལག་ཏག་ཏག་ད་ཚང་མ། ད་ད་ལོ་རྒྱ་གར་རྒྱལ་ཡོངས་ལ་གང་ཞིག་ཚོང་ཁ་ཆེན་བྱུང་མེད་ན་ཧ་གོ་མ་སོང་། ད་འོ་དེ་འདྲའི་འགྲོ་ཞིག་རེད་དེ། ད་འོ་དེ་འདྲའི་རེད་ད། ཚང་མ་ལ་ཅ་ལག་ཏག་ཏག་ལྷག་དེ་འདུག་ད་ང་ཚོ་ཚོང་པའི་སྐྱིད་སྡུག་ལ་ཁྲོམ་ས་35་ཡོད་རེད། ཨ་ནི་ཚང་མ་ལོ་ལ་ནི་ངས་སྟོན་ཡོད་རོ། ཁྱེད་རང་ཚོ་ཚོང་ག་འདྲ་ཡོད་མེད་དེ། ཚང་མ་ཅ་ལག་མང་པོ་ལྷག་འདུག་དེ། དེ། ཡག་པོ་ཞིག་ལྟ་རོགས་བྱེད་དེ། ད་དེ་ང་ཚོ་བ་དུར་གར་ཁྲོམ་ས། བོད་པའི་ཁྲོམ་ས་རེད། ད་དེ་ཚང་མ་ཅ་ལག་ཡག་ཐག་ཆོད་ལྷག་བསྡད་རེད། ད་ཀ་སི་ཊ་མར་མེད་ནས་མི་ཐང་ཆད། ད་ཉོབ་འགྲོ་གཉིད་ཁུག་འགྲོ་ཁུག་འགྲོ་བྱེད་ཡོད་ས་རེད་དེ། ད་ཚང་མ་གཉིད་ཤོར་འགྲོ་ཤོར་འགྲོ་བྱེད་ཡོད་ས་རེད་དེ། नींद तो नहीं आ रहा ना? अच्छा। ད་འོ་དེ་འདྲའི་འགྲོ་ཅི་རེད་དེ། ད་དེ་ཅ་ལག་དེ་སི་ཛན་ནང་ལ་སི་ཛན་འགོ་བཙུགས་རྒྱུ་འགྲོ་རྒྱང་ཤོར། ད་ཅ་ལག་ད་ལོ་ཚོང་མི་འདུག་འོ་དེ་རེད་ད། ད་འོ་དེ་འདྲ་རེད། དེ། ད་ཁོ་རང་གཉིས་ཁྱོ་ག་སྐྱེ་དམན་རེད། काम नहीं है। काम धंधा नहीं है। अभी देखो, सामान पूरा सीजन के तरह भरा हुआ है, बिल्कुल शुरुआत सीजन के तरह। ओवरलोड हो चुका है माल। ओवरलोड हो चुका है। कस्टमर का नामो निशान नहीं है। हाँ, यही तो ऑल इंडिया में सब यही काम है अभी। हर जगह ही दिक्कत है। हाँ, हर जगह में। ད་འོ་འདི་འདྲ་རེད་དེ། यही काम चल रहा है। ཅ་ལག་ཏག་ཏག་རེད་འདུག་ད། काम नहीं है रे। काम नहीं है। खाली खाली। ऑल इंडिया में काम नहीं है, ऑल इंडिया में काम नहीं है। ད་ཁོ་རང་གཉིས་ཁྱོ་ག་སྐྱེ་དམན་རེད་དེ། ཅ་ལག་འཐུང་བསྡད་དེ། ཅ་ལག་འདི་འདྲ་རེད་དེ། ཅ་ལག་འདི་འདྲ་མང་པོ་འདུག कोई चेंजिंग करके लो तो सही भी है कपड़ा। ད་འདི་འདྲ་འདྲ་བོ་ཅིག་རེད་དེ། कोई ཅ་ལག་འདུག अलग से लो तो ठीक है। འདི་འདྲ་འདྲ་བོ་རེད། ད་དེ་འཐུང་གི་འདུག་ད་མི་ཡོད་མ་རེད་དེ། མི་མི་འདུག་འདི་ནས་ཕར་ལྟ་ད་དེ་སྟོང་པ་རེད་དོ། འདི་ནས་ཕར་སྟོང་པ། ཨོ་ལགས་སོ། ད་དེ་ང་རང་ཚོ་གི་ཚོང་པའི་སྐྱིད་སྡུག་གི་ཨ་ནི་ས་གནས་བ་དུར་སྒར་ས་གནས་ཀྱི་ཨ་ནི་ཁྲོམ་ས་35ཡོད་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ཁྲོམ་ས་གཅིག་གཅིག་བྱས་ནས་ཚང་མ་ལོ་སྟོན་ཡིན། ཨ་ནི་ཚང་མ་ལོ་ལ་ཅ་ལག་མང་ཐག་ཆོད་ཅིག་ལྷག་བསྡད་ཡོད་རེད། ཨ་ནི་ད་ལོ་རྒྱ་གར་དམིགས་བསལ་གྱི་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཚོང་མེད་པ་གི་ཨ་ནི་ད་རྟགས་དེ་སྟོན་གྱི་ཡོད་རེད། ད་ཅ་ལག་མང་ཐག་ཆོད་ལྷག་བསྡད་ཡོད་རེད། ད་ད་ལྟ་ཟླ་བ་གཅིག་མང་ན་ཟླ་བ་གཅིག་ཉི་མ་40ལྷག་ཡོད་རེད། ད་འདི་ནང་ལ་ག་རེ་ཆགས་འགྲོ་ཡོད་གང་བཞག་དགོས་མེད་རེད་བ། ཨ་ནི་ཅ་ལག་ནི་ཚང་མ་ལ་མང་ཐག་ཆོད་ལྷག་འདུག་ལགས་སོ། ཨ་ནི་ང་རང་ཚོ་གི་ཁྲོམ་ས་གི་ཨ་ནི་ཚོང་ག་འདྲ་ཡོད་མེད་ངས་ཚང་མ་ལོ་ལ་འགྲེལ་བཤད་རྒྱག་བྱས་ཡོད། ཨ་ནི་ཀོ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོགས། ཨ་ནི་རྒྱ་གར་རྒྱལ་ཡོངས་གཞན་པ་དེ་ཚོ་ཚོང་རྒྱག་མཁན་དེ་ཚོ་ལ་ཕལ་ཆེར་ཚོང་མང་ཆེ་ལུང་པ་མང་ཆེ་ལ་ཚོང་ཡོད་ས་མ་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན། ཨ་ནི་ཀོ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཚོང་ག་འདྲ་ཡོད་མེད་ཡོད། ལགས་སོ། ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཚོང་རྒྱག་མཁན་ཚང་མ་ལོ་ལ་ཨ་ནི་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ད་ད་ལྟ་གནམ་གཤིས་པའི་གྲང་མ་སོང་རོ། ད་འོ་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པའི་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཚེ་རིང་།